རང་ཚོའི་རྒྱུད་ལ་ཡ་ཞེ་སྡང་གི་གོམས་པ་ཞེ་པོ་ཅིག་ཡོད་རེད། ད་ཁོ་ཞེ་སྡང་ལ་ཁ་ཐུག་ཁ་གཏད་བཅག་མཁན་དེ་བཟོད་པའི་ཉམས་ལེན་རེད། ད་བཟོད་པ་ཟེར་ལབ་ནི་དཔེ་ད་ག་ལ་མགོ་འབུལ་ལུས་འབུལ་ཞུ་བའི་སྐད་ཆ་མ་རེད་ད། བཟོད་པ་སྒོམ་ཟེར་ཡ་དེ་གནོད་པ་བྱེད་མཁན་གྱི་གནོད་བྱེད་ལ་ཡ་ཞེ་ནས་སྡང་བའི་བློ་མི་སྐྱེ་ཡ་ཅིག་བྱ་དེ། གནོད་པ་བྱེད་མཁན་དེ་གིས་རྨོངས་པའི་དབང་གིས་ཅིག་མ་དྲང་བ། ཐུབ་ཚོད་དེ་འདྲ་བཤད་པ་ཡིན་ན། ཕ་རོལ་པོ་སྤྱོད་པ་ངན་པའི་གཞན་དབང་དུ་འགྲོ་བསྡད་མཁན་དེ་ལ་སྙིང་རྗེའི་བསམ་པ་སྐྱེས་ནས་ཕ་རོལ་པོའི་ག་སོགས་རུ་ད་རྨོངས་པའི་དབང་གིས་རང་གི་མ་འོངས་པ་ལ་སྡུག་བསྔལ་ཡོང་ཡག་གི་སྡུག་བསྔལ་གྱི་རྒྱུར་བསླབ་བསྡད་པ་དེ་ལ་སྡུག་བསྔལ་གྱི་རྒྱུར་ག་སོགས་རུ་བརྩོན་བསྡད་པ་དེ་ལ་བརྩེ་བའི་བསམ་པས་འགོག་ཐབས་བྱེད་དགོས་ཀྱི་ཡོད་རེད། ཆ་ཚང་མ་གཏོགས་ཡང་རིགས་གཅིག་གིས་བཟོད་པ་སྒོམ་དགོས་རེད། བཟོད་པའི་ཉམས་ལེན་བྱེད་དགོས་རེད་ཟེར་ནས་ཕ་རོལ་པོའི་གནོད་བྱེད་ཀྱིས་ག་རེ་བྱས་པ་ཡིན་ནའི་དེ་བས་མགོ་འབུལ་ལུས་འབུལ་ཞུ་བའི་སྐད་ཆ་མ་རེད་པ། དང་ངས་ནམ་རྒྱུན་རྟག་པར་དེ་བཤད་བསྡད་ཀྱི་ཡོད། བྱ་བ་དང་བྱེད་པ་པོ་དབྱེ་བ་ཕྱེ། དཔེར་ན་ང་རང་ཚོས་བཤགས་པ་བྱེད་པའི་ཁ་ཐུག་ལ་ནོར་འཁྲུལ་བྱེད་མཁན་གྱི་རང་ཉིད་ནོར་འཁྲུལ་དེ་ལས་ཟུར་དུ་ཕྱེ་བྱས། ངས་སྔར་ནོར་འཁྲུལ་འདི་བྱས་ཤག་ཟེར་ནས་བཟོད་པ་ག་ས་བཤགས་པ་བྱེད་དགོས་རེད་པ། དེ་རིང་འདི་ནང་བཞིན་བྱས་ནས་ཕ་རོལ་པོ་ལས་བྱེད་པ་པོ་འདི་རང་དང་འདྲ་བ་སྡུག་བསྔལ་མི་འདོད་བདེ་བ་འདོད་པའི་སེམས་ཅན་གཅིག་པ་ཅིག་དེའི་རྒྱུ་མཚན་གྱི་ཐོག་ནས་བརྩེ་བ་མ་བོར་བྱས། དེ་བྱ་བ་ངན་པ་ཕུགས་ལ་ཁོ་རང་ལ་གནོད་ཡག་གི་བྱ་བ་དེ་ལ་གདོང་ལེན་བྱས། ཁ་གཏད་བཅག་ད་བྱ་བ་དེ་འགོག་ཐབས་སྒྲུབ་ཐུབ་ཡག་ཅིག་ཡོད་ན་བྱ་བ་དེ་འགོག་ཐབས་བྱེད་དགོས་ཡག་ཅིག་ཡོད། ཟེར་འདུག་ག་ཡང་མང་པོ་ཅིག་གིས་བཟོད་པ་སྒོམ་ཟེར་ཙ་ནས་ཨེ་ནི་བས་ཁ་ལ་གྱོང་ཁྱི་རྐྱང་བཟོ་རུ་ཅིག་དེ་མ་ལྟ་དེ་སོ་སོང་བ། གྱོང་ཁྱི་ཟེར་བ་མ་རེད། ད་གྱོང་ཁྱི་ཟེར་དེ་རང་རྒྱུ་མཚན་དུ་བྱས་ཏེ་གྱོང་ཁྱི་ཟེར་དེ་མ་རེད། ཕ་རོལ་པོ་ལ་ཁོས་བྱ་བ་ངན་པ་བྱུང་རྒྱལ་ལ་བཞག་ན་ཕ་རོལ་པོ་ཁོ་རང་གནོད་ཡོང་གི་འདུག་ག་ད་དེ་འདྲའི་གི་གནོད་པ་གང་མེད་པ་ཡིན་ན་ཨ་ནི་གྱོང་ཁ་རང་གིས་ལེན་པ་དང་རྒྱལ་ཁ་གཞན་ལ་འབུལ་བར་ཤོག་ཟེར་དེ་བྱེད་རྒྱུ་རེད། ཙང་དེ་ཚོ་གྲས་དེ་ད་ལྟ་མི་སངས་རྒྱས་པའི་ཆོས་ཟེར་དེ་ཁོ་རྣམ་དཔྱོད་ཅན་གྱི་ཆོས་ཡིན་ཙང་འོ་ད་འདུག་སེ་འགྲོ་རྒྱུ་རེད་ད།